ཤི་བཟོས་ཏེ་བཞག་སུ་ཤི་ད་ག་འདྲས་བཟོས་ང་ནི་ཤེས་ཀྱི་མེད། མི་ཚེ་ནང་གལ་ཆེ་ཤོས་གཅིག་ད་འདི་ག་རང་ཆགས་འགྲོ་འདུག་ད་རིང་གི་ཉི་མ་འདི་ལ་ར། དུས་ཚོད་ལམ་སང་རྫོགས་འགྲོ་འདུག་ཨ། ཟླ་བ་གཅིག་ག་འདྲས་བཟོས་ནས་ཧ་མ་གོ་ཞོ། ཡོད་ད་དེ་མེག་ལོར་གྱི་བ་ཛར་མེན་སི་ཀོ་ཝེར་འདི་རེད། ད་དེ་ཇུ་ཏོ་རྐུབ་བཀྱག་བསྡད་དེ་ཡོད་ད་ང་ཚང་མ་ར། ཞོགས་ཀས་ནས་ཆར་པ་བརྒྱབ་འདི་ག་བི་ཌིའོ་བཟོས་ར་མ་སོང་ད་ཅི་ནས་ད་ཟ་ཁང་ནང་འགྲོ་བསྡད་ར། འདི་ད་རེས་ཁོ་རང་གཉིས་མཇལ་ཁ་དཔེ་ཡག་པོ་རག་སོང་། ཁོ་རང་ཞལ་མཇལ་དཔེ་ཡག་པོ་མཇལ་སོང་མི་ཏག་ཏག་རོ་ཞིག་འདུག་ང་ཚོ་གཉིས་དང་ཤོས་རོ་ར། རེད་རེད། བཟང་པོ་དཔེ་ལེགས་དང་། ཨོ་དཔེ་ཡག་པོ། སྤུན་ཀྱག་ཕ་མ་སྤུན་ཀྱག་ཐུག་གོང་ས་ཞིག་རྒྱལ་ཁ་ཞིག་ད་དེ་ལྷག་གི་ང་མ་རྩ་ནས་རྩ་བ་རུ་ཡག་ཤོས་དུ་བྱུང་། ང་ཚོ་ཆུ་ཚོད་6་པ་བྱས་བདུན་པར་ཕར་འབྱོར་ལ་སོ། ངས་ཆུ་ཚོད་8་པ་9་པ་ལ་མཇལ་ཁ་རག་ཡོད། མཇལ་ཁ་དཔེ་ཡག་པོ་འདུག་མི་དེ་སྐོར་སྲུང་ཕྱི་ལོགས་ཐོན་མ་ཐུབ་པར་དང་ཤོས་བ་ལ་འཇར་མ་ནི་རེད་ཁྱེད་རང་ཇོ་དེ་ལ་སང་ནོ་ནས་དང་ཤོས་བ་དང་ཤོས་རང་ཚོ་ཡིན། ཡག་པོ་བྱུང་། མི་ང་ནི་དང་ཤོས་བྱས་སེམས་པའི་ཅན་མེད་རྒྱུ། ད་འདི་ལ་གལ་ཆེ་ང་ཚོ་ད་འདི་ང་ཚོ་བསྡད་ས་ས་ཆ་དེ་ག་རེ་ལབ་ཡིན་པས། ཇུ་ཏོ་རྐུབ་བཀྱག་མེག་ལོར་གྱི་ཁ་ལག་རེད། ཇུ་ཏོ་རྐུབ་བཀྱག་ང་ཚོ་འཛོམས་ས་ཡོད་སི་པོཊ་སྐད་གྲགས་ཚ་ཤོས་ཅིག་ཉི་མ་ཉི་མ་ཡོང་བ་དེ་རྡོ་ཅི་ཅི་ཅི་ལ་ཞིག་ཡོང་བ་ད། ད་ག་འདྲ་ཆགས་ཅིག་ད་སྐད་གྲགས་རྒྱ་གར་ཡོད་རེད་རྒྱ་གར་ཚོ་ཅི་ཅི་ཡོད་རེད། ད་དེ་ལ་ཨེ་འདྲ་རོ་རེད། ये क्या है ग्रीन वाला? पुदीना। पुदीना होगा। पुदीना, अच्छा, पुदीना। བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ད་སོ་མོ་ལ་ད་ཨ་ཁུ་ད་བསམ་ལ་མོ་ཐེངས་མ་དང་པོ་ཐུག་རེད། ཧོ་ཅི་ཁོ་ཚོ་ད་ལྟ་དེ་ལ་ར་ང་ཚང་མ་དེ་ཇུ་ཏོ་རྐུབ་བཀྱག་དེ་རེད་ད། ང་ཚོ་ནི་ཞོགས་ཀས་ཆུ་ཚོད་6་པ་ནས་དེ་ལས་ཡིན་པ་གོང་ས་མཆོག་གི་མཇལ་ཁ་དཔེ་ཡག་པོ་ཞལ་མཇལ་དཔེ་ཡག་པོ་རག་སོང་ང་ཚོ་གཉིས་ཆ་ལ། གནམ་གཤིས་སྐྱིད་པོ་འདུག Mic check, mic check. གནམ་གཤིས་སྐྱིད་པོ་དཔེ་འདུག་ཡིན་ནའི་ཞོགས་ཀས་ཡོད་ཆར་པ་རྒྱག་སོང་ད་ཡང་ང་ཚོ་ཀེ་ཧྥེ་ལ་མང་པོ་དཔེ་སླེབས། ད་ཞེ་དྲག་འཁྱམ་ཡ་རག་མ་སོང་སང་ཉིན་ང་ཚོ་ལོག་འགྲོ་ཡ་རེད། སེམས་པ་སྐྱོ་ལ། Next time དྷ་རམ་ས་ལ་ཧབ་ཏ་གཅིག་སོང་དེ་ད། མོ་ད་འཁྱམ་ཡ་ཧོ་ར་ཡི་མར་ད་དྷ་རམ་ས་ལ་ར། ཆུང་ཆུང་སྐབས་སུ་སློབ་གྲྭའི་ཁྲིད་ས་དེ་རྗེས་ལ་དྷ་རམ་ས་ལ་ཧོ་ར་མ་སོང་། ཏོ་མཇལ་ཁ་ད་དཔེ་ཡག་པོ་ར་དུས་ཚོད་ཆེ། མཇལ་ཁ་ཞལ་མཇལ་ཞལ་མཇལ་ང་ཚོ་ཨེ་འདྲས་བྱེད་ཤོར་གི་ད། སྐོར་སྲུང་འདུ་ཚོད་ཀྱི་སྒོ་ཡག་ག་ཞལ་མཇལ་ཞལ་མཇལ་ལོས་ད། དེ་མ་མཇལ་ཅིག་དཔེ་ཡག་པོ་བྱས་འདུག་ང་མི་ཚེ་ནང་གལ་ཆེ་ཤོས་གཅིག་ད་འདི་ག་རང་ཆགས་འགྲོ་འདུག་ད་རིང་གི་ཉི་མ་འདི་ལ་ར། གོང་ཞོ་ང་རང་གི་ནང་ཆོས་ལ་ངེད་ཀྱི་ལྟ་སྟངས་ག་ནས་མོ་ག་རེ་ལྟ་བ་འདྲ་ཅིག་ཡིན་ནའི་རེད་ད་ར། ང་རང་ཚོ་གི་བཀའ་དྲིན་ཆེ་བཀའ་དྲིན་ཆེ་ནས་བརྗོད་ར། ངའི་པཱ་ལགས་ལ་བཀའ་དྲིན་ཆེ་ནས་ཆེ་ཤོས་རེད་དེ། ཡིན་ནའི་ཕ་མ་ལ་ཡག་པོ་བྱུང་བ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད་བ། ང་ཚོ་བཙན་བྱོལ་ནང་ལོགས་ལ་ཡག་པོ་ཆགས་མ་ཆགས་ག་འདྲས་ཅིག་ཡོད་རེད་བ། ང་ཚོ་གི་མཐུན་རྐྱེན་ཡག་པོ་ཡོད་རེད། ང་ཊི་སི་འགྲོ་རྒྱུ་ང་རང་ད་ལྟ་ག་འདྲས་རྐང་པ་ལངས་འདུག་དེ་ཊི་སི་རྐྱེན་དེ་ཚང་མ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད་བ། འོ་ཕྱི་ནས་ད་དེ་ང་ཚོ་ཚིག་དེ་ཚིག་དེ་ག་རེ་ད་ལབ་ཐུབ་མི་འདུག་ལབ་དེ་ར། ཨོ། Undescribable ད་ཡོད་མེད་ཧ་གོ་མ་སོང་། ཡིན་ནའི་ང་ཚོ་ཚིག་དེ་ཁ་ཤས་ཡོད་མ་རེད། མེད་རྒྱུ་དེ་མེད་བ་ཡག་ག་ཡོད། ག་ལབ་ན། Something cannot be described, and it is beautiful that way. ཨོ། རེད་རེད། ཨ་ནི་རང་ག་འདྲས་བྱུང་སོང་ད་རེས་ཚོ་གོང་ས་མཆོག་ཕྱིན། མགྱོགས་ལབ་མགྱོགས་ལབ། ཁྱེད་གཅིག་ཉིན་རེ་ཤི་ས། མགྱོགས་ལབ། ག་འདྲས། མོ་ཁ་ཆེ་སི་ལ། མོ་མིག་མཐོང་བ་དང་སྐོར་སྲུང་དུ་ཡི་ཊི་ཤུ་གཅིག་བསྐོན་ནས་ཡང་སྤྲད་དེ་བཞག་མོ་ང་མོ་ལ་དེ་ནོ་ཁྱོད་དགོས་འདུག་དགོས་འདུག་ལ་སོ། ཊི་ཤུ་རྐང་སུ་ལག་པ་བླུགས་སོ། མ་རེད་ག་རེ་དུ་རོགས་སེ་ང་ཡོ་དང་པོ་ང་ཚོ་སྐོར་ར་ཞིག་རྒྱག་ན་ང་གོང་ས་མཆོག་ང་ཚོ་མཇལ་གྱི་འདུག་ང་མིག་ཆུ་ཤོར་ས་ད་ཀུ་ཅོ་ད་མིག་དབེན་ཆེ་ས་ར་བསྟན་སོང་ད་ང་དྲི་བ་བཀོད་དགོས་བསམ་སོ། ད་དྲི་བ་བཀོད་ལ་ང་དྲི་བ་ཚང་མ་ཁར་འགྲོ་ས་རེད། གལ་སྲིད་འདི་མ་བྱས་ན། དྲི་བ་བཀོད་རེད་དེ་མི་འདུག་ར། ངས་ཁ་ཞིག་ལབ་ན། སེམས་བཟོས་བྱོས། སེམས་བཟོས་ར་ང་དེ་ཞིག་ཨི་མོ་ཤོན་འདི་ཀོན་ཊོལ་ཡག་པོ་བྱེད་ཐུབ་སོང་ཡོ། གཞན་མ་ད་མོ་ད་ཚར། ཨི་མོ་ཤོ་ནལ་མང་པོ་ཆགས་ཡིན་ཟེར་རེད་གོང་ས་མཆོག་ཕྱིན། དུས་ཚོད་ཞེ་དྲག་མི་འདུག་ངེད་ཀྱི་དངོས་སྤུ་གུ་དེ་སྙིང་རྗེ་སྤུ་གུ་ཆུང་ཆུང་ཞིག་འདུག་དྲི་བ་བཀོད་སོང་བ། འདི་ལ་དུས་ཚོད་མང་པོ་ཟ་སོང་། ངེད་ཀྱི་རྒྱབ་ཁོ་ར་ལའིན་ཨེ་འདྲ་མང་པོ་འདུག་ར། ང་ཚོ་འདི་ངས་ནི་ཆུ་ཚོད་ག་ཚོད་ཞིག་སྒུག་ཡོད་རེད། འོ་དེ་ལ་ལྟ་ན་ཡང་བསམ་བློ་ཡག་པོ་ཞིག་བཏང་ཡིན་ར། ངའི་དྲི་བ་དེ་ཚན་རིག་དང་ནང་ཆོས་འབྲེལ་བ་ཡོད་དུས་ཙམ་ལ་ཏིས་ཅི་ཡང་མི་ཁ་ཤས་ཤིག་ལ་དེ་ཞུ་ཞུ་ཡོད་ཀྱི་མ་རེད་དེ། འོ་ཅི་ངས་ང་རང་དེ་རྗེས་ལ་ཡུ་ཊུབ་ནང་ཡང་ཅིག་བྱས་ན་བཤད་དགོས་བསམ། དྲི་བ་དེ་མི་མང་ལ་ངས་དྲི་བ་དེ་བསྐུར་དགོས་བསམ། ང་རང་ཡུ་ཊུབ་ཡ་ཏིས་ཅི་ངས་ཁྱབ་བསྒྲགས་བཟོས་བྱས་ཤག་ངས་ང་རང་ཡུ་ཊུབ་ནང་ལ་བསྟན་འཛིན་ཨེགས་ཀྱི་ནང་ངས་དྲི་བ་དེ་བསྐུར་དགོས་བསམ། རྣམ་ལྷན་རྒྱས་ཚོ་འདི་ལྟ་རུ་ཞིག་ར། བོད་པ་ཡིན་པ་ཡིན་ཚར་བའི་གཞུག་གུ་དེ་དྲི་བ་དེ་ཐད་ཀར་འབྲེལ་བ་ཆགས་ཀྱི་རེད། ཁོ་རང་གི་ཅེ་ནལ་མིང་ལ་བསྟན་འཛིན་ཨེགས་རེད། རྣམ་པ་ཚོ་གཟིགས་རོགས་གནང་། ཁོ་རང་གི་ཡང་འདི་ཡུ་ཊུབ་ནང་འདི་སྟོན་གྱི་རེད་ར། ད་ངས་ཡ་ཅིག་ཡུ་ཊུབ་པའི་ཁྱབ་བསྒྲགས་ཡག་པོ་ཆགས་སོང་། སོ་མོ་གི་འདི་ངའི་བི་ལོག་འདི་ནང་ལོགས་ལ་ཁྱབ་བསྒྲགས་ཡག་པོ་དཔེ་གནང་ཤག་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་སྐུ་མཁྱེན། ཐུགས་རྗེ་ལགས་འོང་བར་གང་དེ་ར། ཚོ་དེ་བསྟན་འཛིན་པ་སངས་ཁོང་ཚོ་ད་ད་ལྟ་མོ་ཊ་ནང་སླེབས་ར། ཁོང་ཚོ་མོ་ཊ་ནང་སླེབས་རེད། ད་ང་དེ་འཇིགས་མེད་མཉམ་དུ་སྦག་སྦག་སྒང་འགྲོ་ཡ་ཡིན། མ་ནང་ལོག་འགྲོ་ཡ་ཡིན་པ། ནོར་བུ་གླིང་ག་ནོར་བུ་གླིང་ག་ཁོ་རང་ཚོ་ད་རིང་ང་རང་ནང་ཨིན་ཝའིཊ་བྱས་ཡིན་པ་དགོང་དག་རྣམ་པ་ཚོ་ལ། ད་རིང་འོན་ཏེ་ངའི་ནང་ལ་ཐུག་ད། ཁོང་ཚོ་ད་ལྟ་གླིང་ཞིག་ཡ། ཨོ་ཁེ། དེ་ནོར་བུ་གླིང་ག་ལ་ཐུག་གོ། རྣམ་པ་ཚོ། ད་ཁོང་ཚོ་དེ། ཅོ་ཅོ་འགྲོ་ས་སོང་། ད་སྦག་སྦག་ལོག་འགྲོ་ཡ་ཡིན་ད་དེ། ཡ་བའི། ག་རེ་ཁྱོད་ཚོ་མོ་ཊ་ནང་སླེབས་ར། ང་གཉིད་འགྲོ་ཤོག་ཡང་གྲ་སྒྲིག་བྱེད་འུར་ནང་ལ་ཁོང་ཚོ་སླེབས་ར། ཡ་ཡ། ཡ་ཡ་བའི། ནང་ཐུག་ཡ། ཨོ་ད་དེ། ད་སྦག་སྦག་ལོག་འགྲོ་ཡོད་ད་དེ། མེག་ལོར་གྱི་བ་ཛ། མེན་སི་ཀོ་ཝེར་འདི་རེད་ད་དེ། ད་དེ་ནི་མ་འདྲེས་སེ་གཙུག་ལག་ཁང་ལམ་ཁ་འགྲོ་ཡིན་པ། ངས་ད་རེས་དེ་མེག་ལོར་གྱི་བ་ཛ་ནང་ཚོ་ཏིས་སྟོན་དགོས་བསམ་ས། ཚང་མ་ལ། ད་དེ། ཊུ་རི་སི་ཨོ་སླེབས་འདུག་ད་དོ། ཊུ་རི་སི་མང་པོ་འགྲོ་ཞིག་འདུག་ད། གནམ་གཤིས་འདི་ནི་སྤྱི་ཟླ་4་པ་སླེབས་ནས་ཀྱི་ད་ལྟ་དོན་དོ་ཡི་གྲང་མོ་འགྲོ་ཞིག་འདུག་ད། ཤོད་ཆར་པ་རྒྱག་ར་ཨ་མ་གྲང་ང་ཞིག་འདུག་ར། དགུན་ཁ་སླེབས་ཀྱི་འགྲོ། ཡང་ཉི་མ་ཤར་ན་ར་ཡང་དེ་ཡང་ཏིས་ཚ་བོ་འགྲོ་ཞིག་འདུག་ད། གང་ཞིག་མེག་ལོར་གནམ་གཤིས་འདི་ཨེ་འདྲ་རེད་འདུག་ཆར་པ་རྒྱག་ན་གྲང་མོ་ཆགས། ཉི་མ་ཤར་ན་ཡང་ཚ་བོ་འགྲོ་བྱེད། འོན་ཏེ་རེད་ཕྱི་ཟླ་4་པ་སླེབས་ནས་ཀྱི་དོན་དོ་ཡི་ཅིག་དགུན་ཁ་འགྲོ་རེད་ཤི་ད་ལྟ། ད་འཇམ་རེད་ཤག་ད་དེ་ནི་མ། མོ་ཊ་འཇམ་རེད་ཤག་དེ། ཡང་སྦག་སྦག་ཡིན་ན་ཡང་ཟུར་ནས་མ་ཐོན་འགྲོ་གི་འདུག་འཇམ་ཡིན་ན་ཡང་སེམས་ཁྲལ་མི་འདུག་པན་ཇ་བི་ཊུ་རི་སི་ཊི་མང་པོ་སླེབས་འདུག་ད་ཐང་ད། ཚང་མ་ད་ཇ་ཀེ་ཊི་འདྲ་བོ་གྱོན། དགུན་ཁ་སླེབས་ཀྱི་འགྲོ་ཡོད་ཕྱི་ཟླ་4་པ་སླེབས་ནས་ཀྱི་ར། ང་ར་ཡི་ཇ་ཀེ་ཊི་གྱོན་འདི་ཡོད། འཇིགས་མེད་དེ་ཇ་ཀེ་ཊི་གྱོན་འདི་ཤག་ཚང་མ་ད་དེ་དགུན་ཁ་སླེབས་ཀྱི་འགྲོ་ད་འདི། དེ་ཡང་ཚོང་ཁང་གསར་པ་འགྲོ་ཞིག་བཟོས་ཤིག་དེ་ཀོ་རི་ཡན་གྱི་བུ་པར་རྒྱག་ས་དང་འབྲེལ་ཡོད་འོང་དེ་རེད་ཤག་འདི། མ་དེ། རྒྱ་ཊུ་རི་སི་ཁོ་ར་མང་ག་ཞིག་འདུག་རྒྱ་ཊུ་རི་སི་མང་པོ་སླེབས་འདུག་ད་དོ། ད་ལྟ་སྤྱི་ཟླ་ད་ལྟ་4་པ་རོ། ལྔ་པ་དྲུག་པ་ནང་ལ་ད་ཡ་ཡོད་མང་པོ་སླེབས་ཤག་ད་བ་ཚར། མེག་ལོར་ཅིག་འགྲོ་བསམ་ན་ར་བེད་ཁོ་ར་འཇམ་ནང་ལ་ཁར་བསྡད་བྱ་འོང་དེ་འདྲ། སུ་སྦག་སྦག་དང་འགྲོ་ན་འགྲོ། མོ་ཊ་ནང་འགྲོ་ན་ད་སུ་གཅིག་གཉིས་དེ་ག་རང་ལམ་ཁ་ལ་སླེབས་བསྡད་བྱ་འོང་དེ་རེད་ད་དེ། ད་དེ་ལམ་ཁ་ཟུར་དུ་མ་ཁྲོམ་ཚང་མ་དཔེ་ཡག་པོ་བཟོས་ཡོད་རེད་དེ། ཁོང་ཚོ་ད་ལྟ་དོན་དུ་ཁྲོམ་ས་འདི་རེད་དོ། ད་ལྟ་པ་ཀ་རེད་མི་འདུག་བ་ལ་གཞུང་གི་ར་ཁྲོམ་ས་པ་ཀ་ཡག་པོ་འགྲོ་རྒྱན་སྤྲད་ཡོད་རེད། ལམ་ཁ་ཕྱེད་ཀ་ནི་ར། དེ་མི་དཔེ་འོང་འདུག་ད་ལྟ། འདི་ག་རེ། མོ་ཊ་འགྲོ་ས་འགྲོ་མི་འདུག་ད་མལ་རོ་ཌི་འགྲོ་འདུག་འཇིགས་མེད། མལ་རོ་ཌི་འགྲོ་འདུག་མོ་ཊ་འགྲོ་ས་འགྲོ་ཅེས་མི་འདུག་ལམ་ཁ་ཆུང་ཆུང་རོ་གཅིག་ད་འོང་འདི་རེད་ཤག་ད་དེ་འོང་གཞུང་གི་དེ། གཞུང་གི་ར་ཁྲོམ་ས་དེ་ནི་མ་ཡག་པོ་རྒྱན་སྤྲད་ཡོད་ད་དེ། ཆུང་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 ཡོད་རེད་ནི་དཔེ་ཡག་པོ་ཡོད་ད་དེ་པ་ཀ་རེད་ད་ཁྲོམ་ས་པ་ཀ་ཁོ་ར་རྒྱན་སྤྲད་ཡོད་དེ། དཔེ་ཡག་པོ་ཆགས་དེ་ཡོད་དེ། ལམ་ཁ་ཟུར་ནས་ཕར་ར་ཁྲོམ་ས། འདི་ཚོ་ཁྲོམ་ས་དཔེ་ཡག་པོ་ཆགས་འདུག་ཨ་ཅིག་མི། འདི་ཚོ་དཔེ་ཡག་པོ་རེད་ད་དེ། ཆར་པ་བརྒྱབ་ནས་སེམས་ཁྲལ་མེད་ད་ཨེ་འདྲའི་ཁྲོམ་ས་ཡིན་ན་ར། གཞན་པ་སྔས་མ་ཡང་ཀ་ཆ་འདྲ་བོ་དེ་ན་ཡང་ཆར་པ་བརྒྱབ་ན་སེམས་ཁྲལ་འདྲ་བོ་འདུག་ཆུ་ལས་ཆར་པ་བརྒྱབ་དཔེ་དཀའ་ངལ་འདུག་ད་དེ་པ་ཀ་ཡིན་ན་སེམས་ཁྲལ་ཡོད་མ་རེད། གཞུང་གི་དཔེ་ཡག་པོ་བརྒྱབ་ད་དེ་པར་ཀིང་འདི་རེད་ད་ད་ལྟ་དེ། འདི་པར་ཀིང་གསར་པ་འདི་རེད་ད། ཕར་ཕྱོགས་དེ་པར་ཀིང་རྙིང་པ་དེ་ར། དེ་པར་ཀིང་གསར་པ་ཆེན་པོ་དཔེ་ཡག་པོ་རྒྱག་ད་དེ་གཞུང་གི་ཡང་རྒྱུ་ད། གཙུག་ལག་ཁང་གི་སུམ་མདོ་འདི་རེད། ད་དེ་ང་ཚོ་གཙུག་ལག་ཁང་འདི་ར། ཨ་ནི་ང་ཚོ་མར་ལོག་འགྲོ་ན་དེ་འདྲས་དེ་ནས་མར་འགྲོ་ཡ་རེད། ད་འདི་གངས་སྐྱིད་ལམ་ཁ་དེ་རེད། ད་འདི་ནས་མར་ཊུ་རིསི་ཡོད་མ་རེད། དེ་སྐུ་བླ་འགྲོ་རེད། ད་གླིང་སྐོར་འགྲོ་མཁན་ཁ་ཤས་ཤིག་ཡོད་རེད། ཨ་ནི་འདི་མར་གངས་སྐྱིད་འགྲོ་མཁན་ཁ་ཤས་ཤིག་ཡོད་རེད། མི་མང་པོ་ཞེ་དྲག་ཡོད་མ་རེད། ད་འདི་མར་ལམ་ཁ་དེ་གུ་ཡངས་པོ་འགྲོ་ཞིག་ཡོད་རེད། མར་འགྲོ་ས་ལམ་ཁ་རེད། ད་མོ་ཊ་ཁ་ཤས་ཡར་སླེབས་འདུག་གས། མར་འགྲོ་ས་ནི། ཨ་འདི་འདྲས་ཀྱི་འཇམ་བཟོ་གི་འདུག་ཨ་མ་རང་ག་དེ། ཁོ་འཁོར་ལོ་འགྲོ་ས་མི་འདུག་ད་ཟུར་ལ། ཨེ་ནི་ཧི་མ་ཅལ་ག་ཅིག་ཡང་འབྲེལ་བ་ར་བཏང་ཉེ་ད་ཉན་པ་ཡོད་ར་ད། བཏང་ད་ཉེ་སྒོམ་དེ་ཡོད་ར། ར་ཅིག་མི། དེ་ད་ཀ་ལ་ཁོ་ཚོ་གླིང་སྐོར་འགྲོ་ངེས་རེད་ད། དེ་འདྲ་ཨེ་ནི་ད་ར། ད་ད་ནི་ཆར་དུས་ཆར་བ་སྐབས་སུ་ར་དེ་ལམ་ཁ་ཚང་མ་ལུག་རེད་ད། གཞུང་གིས་ད་ལྟ་ཡི་བཟོས་ཡོད་མ་རེད་ད། ལམ་ཁ་ཚང་མ་ད་ལྟ་ཡི་བཟོས་མི་འདུག་ད་ལྟ་ཆར་དུས་ཡང་སྐྱོད་སླེབས་ཀྱི་ར། ཨ་ནི་བ་ཚ་རེད་ཡ། མང་ག་ལུག་འགྲོ་ར། ཨེ་འདྲ་རེད། གཞུང་དུ་ཚོ་ཏིས་དེ་རེད་དོ། ལས་ཀ་ཨ་ནི་དེ་ལམ་ཁ་ནི་སེ་ཕ་ཊི་ཊེང་ཀི་ཡོད་དེ་ཤི་ད་རེད། ཨོ་ད་ནི་དེ་གཅིག་ལམ་ཁ་དེ་གཅིག་དེ་ལུག་རེད་ར། དེ་འཕྲོ་བརླག་འགྲོ་ས་དེ་ད་ཨོ་བཟོས་དོ་ད་ད། ཨོ་འདིར་ཤི་དེ་ཨོ་བཟོས་ཤག་ལམ་ཁ། ཨོ་ད་དེ་གངས་སྐྱིད་སླེབས་སོང་ད་གངས་སྐྱིད། ཨ་ནི་དེ་བདེ་ལེགས་སྨན་ཁང་། གངས་སྐྱིད། ཨོ་ད་ང་ཚོ་དེ་དྷ་རམ་ས་ལ་ཤོད་སླེབས་སོང་། ད་ང་རང་ཚོ་དྷ་རམ་ས་ལ་མེག་ལོར་གྱི་བོད་པ་ཕལ་ཆེར་ད་ཉོ་ཆ་རྒྱག་ས་ད་ཚང་མ་ག་དེ་ནས་ཚང་མ་ད་ཤོད་འགྲོ་ཞིག་རེད་ར། ནང་ཆས་འདྲ་བོ་ཉོས་ད་ད་གདན་འདྲ་བོ་ད་ཨ་འདྲས་ག་རེ་མོ་གི་ཨ་འདྲས་ག་རེ་ཉོས་ནས་གི་ར་ད་ཤོད་འགྲོ་ཆགས་སྐོར་ད་དེ། ད་མོལ་འདི་རེད་དེ། དྷ་རམ་ས་ལ་ལ་ཡོད་ནས་མེད་ནས་ད་མོལ་འདི་གཅིག་མ་ཞིག་ཡོད་མ་རེད་ད། ད་འདི་ནང་ལ་KFC་ཡོད་རེད། པི་ཛ་ཧཊ་ཡོད་རེད། ད་དེ་པིག་ཅར་KFC་སི་ནེ་མ་གོལ་དོ། ད་འདི་རེད། ཨ་ནི་མོལ་འདི་གཅིག་རང་གཅིག་རེད། ད་འདི་མེན་འདི་ང་ཚོ་མོལ་འདི་རེད། ད་དེ་ལ་ཝིག་ཨེན་ལ་བོད་པ་དེ་ཚོ་སླེབས་ལྟད་མོ་ལྟ་བྱེད་དགའ་བོ་ཡོད་རེད། ད་དེ་ནས་མར་འདྲེ་བྱས་ནས་ཨོ་གླིང་ག་ད་དེ་ནས་མར་འགྲོ་འོ་ད་ག་དུ་འདྲེ་སོང་ཨ་ཕྱི་ར། ད་ངས་རྣམ་པ་ཚོ་ཏིང་ཏིང་གི་བྱེད་གོ། ཨོ་ད་ང་ཚོ་དེ་ཕ་ཏེ་པུར་ཅོག་སུམ་མདོ་དེ་སླེབས་ས། གནམ་གཤིས་འགྱུར་བ་ཐེབས་སོང་། གནམ་གཤིས་དཔེ་ཆར་པ་རྒྱབ་པ་ཞིག་ཆར་པ་རྒྱབ་ཡོད་དེ། དེ་རིང་ཉི་མ་གཉིས་ཀ་ཆར་པ་རྒྱབ་ཡོད་ས། ཡང་ཆར་པ་རྒྱབ་ཡོད། ཡང་ཆར་པ་རྒྱབ་ཡོད། ཆར་པ་རྒྱབ་ཡོད། ཆར་པ་རྒྱབ་ཡོད། ཡང་ཆར་པ་རྒྱབ་ཡོད་ད་དེ། ཨོ་ད་དེ་ནོར་གླིང་ག་སླེབས་ས། ད་གཞི་ནས་སླེབས་སོང་ནོར་གླིང་ག་ད་ཡིན་ནའི་ཡང་ཚལ་ཉོ་ཡོད་ད་ང་། དང་པོ་ངས་ཚལ་ཉོ། ཚལ་ཉོས་མེད་ཨ་ད་རིང་། ཚལ་དཔེ་ཡག་པོ་རེད་ད་ཁོ་རྩ་ལ། ཨ་འཇིགས་མེད་བ་ལ་ག་རེ་ཉོ་བ་འགྲོ་གི་ལེ། ཇ་ཇ་ཞིག་ཉོ་བ་འགྲོ་བ་ལ་སི་ར་དུ་ཤི་པ་ར་ང་། हाँ, यूट्यूब बना रहे हैं। भैया का भी फोटो खींचो। ठीक है, नहीं, नहीं, हमारे तो ऐसे खींच रहे हैं ऊपर से, देखो। भैया, पालक नहीं है क्या? यही है? हाँ, ये दे दो आप। पालक, अच्छा, यहाँ है ना, मैं वहाँ देख रहा था। क्या ले लूँ? पालक चाहिए था। कौन सा अच्छा है, वो दे दो। ये दे दो। ये अच्छा, अच्छा, डालना थोड़ा। हाँ, और खीरा है? खीरा डालना। कौन सा? ये नहीं, दूसरा वाला नहीं है? हाँ, वो डाल दो। हाँ। भैया, हाँ, इतना ही ठीक है। फिर गाजर डाला है ना? करेला है? करेला भी है। हाँ? कहाँ है करेला? ओके। कहाँ पर? अच्छा, अच्छा। भैया, आप डालना थोड़ा, अच्छा, अच्छा, डालना। ये जरा हाँ। अंदर जाने दीजिए। और मेरे को चाहिए गाजर, पालक, धनिया भी थोड़ा डाल देना भैया। ये कितना गुच्ची, ये आधा केजी करना है? हाँ, ये एक ही गुच्छी दे दो बस। करेला। हाँ। ད་ཚལ་ཉོ་དུས་ཨ་ཁོ་ཚ་ལ་ཨ་ཅག་ཁོང་ཚོ་རྗེས་སླེབས་གོ་ར། ད་ལམ་ཁ་ཉོ་དུས་ཆར་པ་རྒྱག་འགྲོ་བྱེད་ས་ནི་ཆར་པ་རྒྱག་མ་ས། ང་ཆར་པ་རྒྱག་ཡོད་བསམ་ཤེས་ས་ཧ། फ्रूट तो है घर पे बहुत सारा है, खाने वाला नहीं है। अच्छा अच्छा, भैया के पास फ्रूट बहुत अच्छा अच्छा है, फ्रेश फ्रेश है, जो भी लेने आएगा देखो, है ना, फ्रेश फ्रेश होता है सब। हरी मिर्च भी डाल देना थोड़ा। हाँ। ཡག་པོ་རེད། ཁོ་ཚ་ཚལ་ག་དུས་ནས་ཕི་རེཤ་ཕི་རེཤ་ཡོད་རེད། ང་ཚོ་ནོར་བུ་གླིང་ག་ད་ཚལ་བཙོང་མཁན་ཁོ་རང་ཡག་ཤོས་རེད་དེ། ཚལ་དཔེ་ཡག་པོ་རེད་དེ། ད་ཅི་ཀན་བཟོས་ཡིན། འདི་ནས་ཅི་ཀན་བཟོས་དེ་ཡ། ད་ལྟ་འདི། འདི་ཐབ་གཅིག་ལ་དེ་ཀ་རེ་ལ་བཀྲ་དེ་ཡོད་ད་ཀ་རེ་ལ། ཨོ་ད་དེ། ད་ལྟ་དེ་ཨེ་མ་ད་སེ་བཟོས་ཡིན་པ། དེ་ཨེ་མ་ད་སེ་རེད། སི་པན་ལྗང་ཁུ་གི་ར། དེ་གཅིག་བཟོས་ཡིན་ར། ད་དེ་ཀ་རེ་ལ། དེ་བར་བ་ཀ་རེ་བར་བ་ད་མ་རེད་ཁ་རེ་ཀ་རེ་ལ་དང་ཊོ་མ་ཊར་གི་དེ་མིག་སི་བཟོས་ཡིན་པ། ཟ་གི་ར་ཡ་ཡོད་ཞིམ་པོ་རེད་ད་དེ། ད་སུ་ཤི་བཟོས་དེ་སུ་ཤི། ད་སུ་ཤི་བཟོས་དེ་ཤ། སུ་ཤི། ད་ཡག་པོ་བྱས་ན་ཨེ་འདྲ་བྱས་ན་ཨེ་རོལ་ཡག་པོ་ཆགས་ཀྱི་ར། གཅིག་དེ་བཟོས་ཤེས་ཡོད། གཅིག་དེ་བཟོས་ཚར་ཤི། སུ་ཤི་གཉིས་ཆགས། ད་འགྲིག་གི་ཡོད་ད། གསུམ་བཟོས། ཡིན་གྱི་གཅིག་བཟོས་རེད། ཡ། ད་ཁོང་ཚོ་སླེབས་ཚར་སོང་ད། ང་དེ་སུ་ཤི་བཟོས་དེ་ཡོད། སུ་ཤི་ཚར་སོང་ད། ཨོ་ཡ་མི་ཡ་མི། ཡ་མི་ཡ་མི་སུ་ཤི། དེ་ལཱསི་ཊི་ངའི་ག་ཅིག་ད་རེད། ཨོ་དེ། སུ་ཤི་ཚར་སོང་། ཡང་ལྡི་ལི་ཐོན་འགྲོ་ཡ་རེད་ད། བསྟན་འཛིན་པ་སངས་ད་རིང་ཉི་མ་ལཱསི་ཊི་རེད། བསོད་ནམས་ལྷ་མོ། Welcome to my home. Welcome to my home. ལྷོད་ལྷོད་བྱེད་ཆོག་ད་དེ་ཞལ་ལག་ཅིག་བཏང་སྐྱ་རག་སོང་ཁོ་རང་ཚོ་ལ། ཨ་ནི་ད་རིང་ཁོ་རང་ཉི་མ་ལཱསི་ཊི་རེད་ད། དྷ་རམ་ས་ལ་ལ་ར། དྷ་རམ་ས་ལ་ད་ནོར་བུ་གླིང་ག་ལཱསི་ཊི་རེད། ཨ་ནི་ད་ཞོགས་ཁོ་རང་གཉིས་ཆ་མཇལ་ཁ་དཔེ་ཡག་པོ་རག་ཤག་ཨ་ནི་སང་ཞོགས་སྔ་པོ་ཡང་ཐོན་འགྲོ་ཡ་རེད། ཞོགས་སྔ་པོ་ཡང་ཊེན་ན་ཆུ་ཚོད་6་ཝན་དེ་བྷ་རད། ཀ་རེ་ལ་ཞིམ་པོ་བྱས། ཨོ་འདི་ངའི་སི་པེ་ཤལ་བཟོས་རེད་ད་ཡང་། ཀ་རེ་ལ་དཔེ་ཡིན་པ། ང་ནམ་རྒྱུན་ཀ་རེ་ལ་ཟས་མེད་དེ། འདི་དེ་བཀྲ་ཤིས་ལྷ་མོ་ཚང་སྦྱངས་ཡིན་པ། བཀྲ་ཤིས་ལྷ་མོ་ལྟ་རྒྱུ་ཡིན་ན་དེ་རང་ས་ནས་ཀ་རེ་ལ་སྦྱངས་ས་ད་རིང་བཟོས་ཡིན་ད། དེ་ཀ་རེ་ལ་ཡ་ཡོད་ཞིམ་པོ་མོ་ལག་པ་ཚ་གི་ར་ཡ་ཡོད་ཞིམ་པོ། བཀྲ་ཤིས་ལྷ་མོ་ལྟ་རྒྱུ་ཡིན་ན་བཀྲ་ཤིས་ལྷ་མོ་ཚང་ནས་སྦྱངས་ཡིན། ཤོག་ཨ་ཅག་དེ་དེ། ད་སི་པེ་ཤལ་དེ་བསོད་ནམས་ལྷ་མོ་ཆེད་དུ་བཟོས་ཡིན། མོ་རང་ནས་གོ་མ། སོ་སི་བཟོས་མེད། སོ་སི་བཟོས་རེད་ཡིན། སོ་སི་དེ་བཟོ་བ་ཕྱིན་པ། སོ་ཡ་སོ་སི་ག་ཅིག་ད་ནང་ག་རེ་རེད། Sesame oil དང་དེ། ཨོ། ཧྥ་རན་སི་རུ་ན་མྱང་དུ་ད་སུ་ཤི་མ་ས་མང་ཆེ་ཞེ་ས་ད། ག་འདྲ་ཆགས་འདུག་ཡག་པོ་ཆགས་ཏེ། དུས་ཚོད་ལམ་སང་རྫོགས་འགྲོ་འདུག་ཟླ་བ་གཅིག་ག་འདྲ་བྱུང་ནས་ཧ་མ་གོ་བ་ཞོག་མར་འགྲོའི་དུས་ཚོད་སླེབས་ཚར་ཞིག་ད། འོ་དེ་རེད། ནི་ཡག་པོ། ཅི་ད་གོང་ཚད་ཊེ་རེ་ཝལ་མང་པོ་བྱེད་ན་ད་ལམ་སང་རྫོགས་ངེས་འགྲོ་ཞིག་ཡོད་དོ། སུ་ཤི་ཡོད་བྱུང་། ཀ་རེ་ལ་སྣུམ་བཏགས་ཀྱི་ད། ཀ་རེ་ལ་ཡག་པོ་བཟོས་བྱུང་། ཀ་རེ་ལ། ད་རེས་ཐེངས་དང་པོ་བཟོས་ཡིན་པ་ཀ་རེ་ལ། ཀ་རེ་ལ་ར་གི་ར་གི་མོ་འདི་ཀ་རེ་ལ་འདི་ཚང་མ་ཌིབ་ཕ་རའི་བྱས།